ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དུས་ཚོད་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་ཚོད་ཚོ་ཚེས་28ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་750དེ་གཅིག་གསན་ནས་སེམས། དེ་ཕྱི་ད་ད་ལྟའི་ཆར་ཕེབས་དང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ཏན་ཏིག་གང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར། འདི་ར་ཤི་ཡའི་ངོས་ནས་ད་ཚུར་དེ་འདྲ་ཡུཀ་རེན་འདི་ད་ཅིག་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡ་དེ་གཅིག་རེད། ཡང་མིན་ད་དེའི་དེ་འདྲ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་གློག་ཁང་དང་ཆུ་མཛོད་ལ་ལྡིར་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་རེད་བ། འོ་ད་དེ་གང་ལྟར་གཏོར་སྐྱོན་བཏང་ཡ་དེ་ཨ་ནི་ད་ལྟ་གི་ཟེར་ལ་གང་ལྟར་ད་ཅིག་ཞེ་བོ་ཞིག་ད་བས་ད་ཅིག་ཞེད་སྣང་ཚ་བོ་ཡང་མིན་ན་ཞེ་བོ་ཞིག་ད་བས་ད་ཅིག་ཤུགས་ཆེ་བོ་ཞིག་ཡོང་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ད་དེ་ཡང་སྤྱིར་བཏང་དེ་དང་ཚོ་ཁ་ཟེར་ཏེ་འདི་ར་ཤི་ཡའི་ངོས་ནས་ད་ཚུར་དེ་འདྲ་ཡུཀ་རེན་འདི་ད་ཅིག་གྲོང་ཁྱེར་ཆེ་ཁག་ཚོ་ལ་གཏོར་སྐྱོན་བཏང་ད་གང་ལྟར་ཁ་སང་ཐོག་ནས་ཞེ་བོ་ཞིག་ད་བས་ད་ཅིག་ཤུགས་ཆེ་རུ་འགྲོ་ཅིག་གང་ལྟར་ཅིག་བཏང་སོང་བ། འོ་ད་འདི་གང་ལྟར་ཤུགས་ཆེ་རུ་བཏང་ནང་དེ་དང་ཚོ་ཁ་ཟེར་ཏེ་ད་མདང་དགོང་ད་དེ་རིང་ཚོ་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་དམིགས་སུ་བཀར་བྱས་དེ་ད་ཅིག་ཡུཀ་རེན་དེ་ད་ཅིག་ཆུ་མཛོད་དང་གློག་ཁང་ལ་འདི་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་དེར་བཏང་དགོས་དེ་རེད་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་འདི་མདང་དགོང་དང་ཁ་ཟེར་ཏེ་སྤྱི་ཟླ་11དེ་འདྲ་ཚེས་26དང་འདི་27གྱི་ཉིན་སོགས་ལ་ད་ཡུཀ་རེན་དེ་ད་ཅིག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ནང་གང་ལྟར་བས་ད་ཅིག་གློག་དང་ཆུ་གི་གང་ལྟར་བས་དཀའ་ངལ་འཕྲད་དེ་རེད་གང་ལྟར་བས་གནས་སྟངས་དེ་རེད་གང་ལྟར་ཅིག་བྱུང་ཞོར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཕྱོགས་ཡོངས་ནས་ཡང་མིན་ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཚང་མ་གང་ལྟར་བས་ད་ཅིག་བེད་སྤྱོད་འདྲ་བོ་བྱས་རྗེས་ཨ་ནི་གང་ལྟར་ཡུཀ་རེན་ལ་ཞེ་བོ་ཅིག་ད་བས་ད་ཅིག་དཀའ་ངལ་འདྲ་གང་ལྟར་སྤྲད་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་དོན་དག་དཀའ་ངལ་སྤྲད་དེ་གི་ཁྲོད་ནས་ར་ཤི་ཡ་ཁོ་རང་ལ་གང་ལྟར་བས་ད་ཅིག་ཁེ་བཟང་ཞེ་བོ་རག་ག་བཟོ་ར་ཡང་མ་གང་ལྟར་བས་ད་ཅིག་རྒྱལ་ཁ་ཞེ་བོ་ཞིག་ཐོབ་པས་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་ཅིག་ད་ད་ལྟའི་ཆར་བྱེད་དང་བྱེད་བཞིན་པ་དེ་རེད་གང་ལྟར་བས་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་རང་ཚོ་བས་ད་ཅིག་ཆ་མཚོན་པ་ན། ད་འདི་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་གི་དུས་ཚོད་དེ་དུས་ཚོད་གཉན་འཕྲང་ཆེ་ཤོས་ཡང་མ་གང་ལྟར་བས་ད་ཅིག་དུས་ཚོད་གང་ལྟར་ཅིག་ཛ་དྲག་ཤོས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་པ། འོ་ད་འདི་གང་ལྟར་དུས་ཚོད་གཉན་འཕྲང་ཅན་དེ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་གོ་སྐབས་འདྲ་བོ་ལ་ཟིན་རྗེས་གང་ལྟར་བས་ད་ཅིག་ཁེ་བཟང་ཞེ་བོ་རག་ག་བཟོ་ར་ཡང་མ་གང་ལྟར་བས་ད་ཅིག་རྒྱལ་ཁ་ཞེ་བོ་ཞིག་ཐོབ་པས་དེ་རེད་གང་ལྟར་བས་ཐབས་ཤེས་ཅིག་ད་ལྟའི་ཆར་ད་ཅིག་ར་ཤི་ཡའི་ངོས་ནས་ཅིག་བྱས་བསྡད་ཤག་ད་དེ་ཡང་ང་ཚོ་ཁ་གསལ་འདི་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་དེར་ད་ཅིག་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་སྟངས་དེ་གཅིག་རེད། ཨ་ནི་དེ་ཡིན་དུས་གང་ལྟར་བས་ད་ཅིག་དམག་ས་ནང་གང་ལྟར་བས་ད་ཅིག་འཛིང་སྟངས་བྱུང་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་བས་ད་ཅིག་རྒྱལ་ཁ་སོང་ཙང་ཅིག་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡིན་ན་མིན་ན་གང་ལྟར་ད་ཅིག་ད་ལྟ་གི་ཟེར་ལ་ད་ལྟ་ར་ཤི་ཡའི་བྱེད་སྟངས་དེ་གང་ལྟར་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་གང་ལྟར་ད་ཅིག་དམག་ཁྱོན་ཡོངས་ཁོ་རང་ནང་གང་ལྟར་བས་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་བཏང་བཟོ་ར་ཡང་མ་གང་ལྟར་བས་ད་ཅིག་ཁྱད་པར་ཤུགས་ཆེ་བོ་ཞེ་བོ་ཞིག་བཟོ་ཡ་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་འཕྲད་ནས་ཨ་ནི་མ་འོངས་པ་རྒྱ་སྐྱེད་ཀྱི་གང་ལྟར་ད་དེ་ར་ཤི་ཡ་ལ་གང་ལྟར་ད་ཁེ་བཟང་རག་ཡ་གང་ལྟར་བས་གོ་སྐབས་དེ་ཡོད་རེད་བ། ཨ་ནི་ད་དེའི་གོ་སྐབས་དང་ཚོ་ཁ་ཟེར་དེ། ད་ལྟ་ཡོང་བཞིན་པ་དེ་ད་ཅིག་ཨ་རི་གི་སྲིད་འཛིན་གསར་པ་དེ་ད་ཌོ་ནལ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མགྱོགས་པོ་ཞེ་བོ་ད་བས་ད་ཅིག་ཐག་གཅོད་བྱས་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ཁོ་གཉིས་དཀྱིལ་མ་གང་ལྟར་བས་ད་ཅིག་གང་ལྟར་བར་འདུམ་རྒྱག་ག་ཡིན་བར་འདུམ་རྒྱག་ག་ཡིན་པ་དེ་གང་ལྟར་བས་ད་ཅིག་སྐད་ཆ་ཅིག་གང་ལྟར་བཤད་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་བར་འདུམ་རྒྱག་གའི་དུས་ཚོད་སྐབས་སུ་ད་གང་ལྟར་བས་དམག་ས་ནང་ན་སུ་ལ་གང་ལྟར་བས་རྒྱལ་ཁ་མང་བ་འདུག་ཡང་མ་གང་ལྟར་བས་སུ་ལ་གང་ལྟར་ད་གོ་སྐབས་མང་བ་ཡོད་པ་དེ་ལ་གང་ལྟར་བས་ད་ཁེ་བཟང་དང་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་གང་ལྟར་རྒྱལ་ཁ་དེ་གང་ལྟར་ཐོབ་དགོས་རེད་བ། འོ་དེ་ནང་དེ་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་གང་ལྟར་དམག་ས་དང་ཨ་ནི་ཁྱོན་ཡོངས་ཁོ་རང་ནང་དེ་བས་ད་ཅིག་ཁྱད་པར་ཞེ་བོ་ཞིག་བཟོ་ཡ་བཟོ་ར་ཡང་མ་གང་ལྟར་བས་ད་ཅིག་འགྱུར་བ་ཞེ་བོ་ཞིག་བཏང་ཡ་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་ཅིག་བྱེད་དང་བྱེད་བཞིན་པའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། ད་ད་ལྟ་ང་ཚོ་ཕའི་དམག་ས་ནང་ལྟ་ག་འགྲོ་ད་གང་ལྟར་དམག་ས་ནང་ལྟ་ག་འགྲོ་ད་ཅིག་ཡུཀ་རེན་གྱི་དམག་མི་ལ་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་ཕམ་ཁ་འགྲོ་ར་ཡི་འདུག་བ། ད་དེ་ཡང་དཔེར་ན་མདང་དགོང་དེ་དང་ཚོ་ཚེས་27གྱི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་མདང་དགོང་ཐོག་ལ་ཡང་དེ་ལྟ་དེ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་ལྟ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ལྟ་ཅིག་ས་ཁུལ་ཅིག་ཟ་ཚར་ཡོད་དེ་གང་ལྟར་བས་གསལ་བསྒྲགས་བྱས་འདུག་ཨ་ནི་དམིགས་བསལ་ད་དེ་གི་ས་ཁུལ་འདྲ་བོ་ཆ་མཚོན་པ་ན་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་ལྟ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ལྟ་ཅིག་གྲོང་ཁྱེར་གལ་ཆེ་དེ་ལྟ་ཀུ་རུ་ཀོབ་ལབ་མཁན་དང་ཉེ་བོ་ཞེ་བོ་ཡོད་དེ་གང་ལྟར་བས་ས་ཁུལ་ཆགས་འདུག་ར་འོ་ཤེས་ར་བ། འོ་དེ་ཤུགས་ལ་ད་གང་ལྟར་དེ་ད་ལྟ་དེ་ལ་ད་ལྟ་ར་ཤི་ཡའི་དམག་མི་དེ་ད་ལྟ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་ལྟ་ཅིག་ས་ཁུལ་གལ་ཆེ་ཤོས་གཉིས་དེ་ལྟ་ཀུ་རུ་ཀོབ་དང་ཨ་ནི་པོ་རོ་སི་ཀོ་འགྲམ་ལ་ཞེ་བོ་ཞིག་གང་ལྟར་ཉེ་བོ་སླེབས་ཡོད་དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་ ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་གོ་སྐབས་ཞེ་པོ་ཞིག་ལེན་སོང་ར། ཡང་མ་ད་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་འགྱུར་བ་ཞེ་པོ་ཞིག་བཏང་ཡ་གང་ལྟར་བས་ད་ཅིག་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་འདུག་ད་ཡིན་ན་དེ་འདྲ་བྱས་པ་ནང་ལྟར་གྱི་ད་ངའི་གནས་ཚུལ་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་ཐུབ་ཀྱི་ཡིན་མིན་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ད་དེ་ཡང་ང་ཚོ་ཁ་ཟེར་དེ་རྗེས་ལ་ལྟ་ཡ་ལ་ཤུགས་ལ་ཡང་དེ་འདྲ་ཁ་ཤས་ཀྱི་རྗེས་ལ་ཡང་མ་ཟླ་བ་གཅིག་གཉིས་རྗེས་ནི་ཨ་ནི་ཡང་ཡུཀ་རེན་གྱི་ནང་གང་ལྟར་བས་ད་ཅིག་ཡང་ཐབས་ཇུས་གསར་བ་བཏིང་ཡས་སོ་ར། ཡང་དམག་ཇུས་གསར་བ་དང་བཏིང་སྲིད་རོ། ཡང་དེ་འདྲའི་སྐབས་སུ་ཡང་ཡུཀ་རེན་ལ་རྒྱལ་ཁ་དེ་ལ་གང་ལྟར་ཅིག་ཐོབ་སྲིད་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ངའི་གནས་ཚུལ་གྱིས་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ཁེ་བཟང་ཞིག་རག་གི་ཡོད་དམ་མེད། གང་ལྟར་བས་ད་ཅིག་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡོད་མེད་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཤ་དེ་ནི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་ལྟ་གི་ཟེར་ཕན་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་བོ་ཞིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་གང་ལྟར་ད་ཅིག་དཀའ་ངལ་འཕྲད་ཀྱི་གང་ལྟར་ད་ཅིག་རྒྱུ་རྐྱེན་གཙོ་བོ་གཉིས་གང་ལྟར་ད་ཅིག་གཅིག་དེ་གང་ལྟར་ཁོང་ཚོ་ལ་བས་ད་ཅིག་མཚོན་ཆ་འདང་ངེས་ཤིག་ཡོད་མེད་དེ་གང་ལྟར་བས་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་རེད། ད་དེ་ནས་ང་ཚོ་གཉིས་པ་དེ་ད་གང་ལྟར་བས་ད་ཅིག་དམག་མི་འདང་ངེས་ཤིག་ཡོད་མེད་སོ་ར། ཡང་མ་གང་ལྟར་དམག་མི་ཉུང་དྲགས་གང་ལྟར་བས་ད་དཀའ་ངལ་ཅིག་གང་ལྟར་བྱེད་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་ལ་བརྟེན་བྱས་ད་དེ་འདྲ་མདང་དགོང་དང་ཚོ་ཨ་རི་གི་དེ་རེད་ད་གང་ལྟར་མཐོ་རིམ་འགོ་ཁྲིད་ངོས་ནས་ཨ་ནི་ཡུཀ་རེན་གཞུང་ལ་གང་ལྟར་བས་ད་ཅིག་གནོན་ཤུགས་སོ་ར། ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་བསམ་འཆར་སོ་ར་ཅིག་ག་རེ་བཏོན་ད་འདི་གང་ལྟར་ད་ལྟ་གི་ཟེར་ལ་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་བས་ད་ཅིག་དམག་མི་དེ་གང་ལྟར་དང་བླངས་ཀྱི་དམག་མི་དེ་གང་ལྟར་ལོ་ཚད་ཅིག་རེད་བ། འོ་དེ་གི་ལོ་ཚད་གང་ལྟར་བས་ད་ཅིག་འགྱུར་བ་བཏང་དགོས་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་བྱས་ད་དེ་ང་ཚོ་ཁ་ཟེར་དེ་ལོ་ཚད་འགྱུར་བ་བཏང་ད་གང་ལྟར་ད་དེ་ད་ལྟ་ཁ་སང་ཐོག་ང་ཚོ་ད་ཅིག་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ད་ལྟ་ལོ་28ནས་25བར་དུ་མ་གང་ལྟར་ད་ཅིག་ལོ་ཆུང་རུ་གང་ལྟར་ཅིག་བཏང་ཡིན་པ། འོ་དེ་བཏང་ང་ནང་ད་ད་ལྟ་ཟེར་ལ་25ནས་ལོ་18བར་ལ་མ་གང་ལྟར་ཆུང་རུ་བཏང་དགོས་དེ་རེད། གང་ལྟར་བས་ད་ཅིག་བསམ་འཆར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞོར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་མ་གང་ལྟར་བས་ད་ཅིག་གང་ལྟར་ཐབས་ཤེས་ཞེ་བོ་ཞིག་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་གང་ལྟར་ཁ་སང་ཐོག་བ་ཡིན་ན་ད་གང་ལྟར་ད་ལྟ་གི་ཟེར་ལ་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་དང་བླངས་ཀྱི་དམག་མི་ཞེ་བོ་དགོས་ཀྱི་ཡོད། གང་ལྟར་ད་ཅིག་བསམ་ཚུལ་དེ་ད་ཁ་སང་ཐོག་སླེབས་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་ཐོག་ང་ཚོ་ཁ་ཟེར་དེ་བསམ་ཚུལ་སླེབས་སྟངས་ད་གང་ལྟར་ཡུཀ་རེན་ངོས་ནས་ཨ་ནི་དམག་མི་ཞེ་བོ་ཞིག་འདུ་མ་འདོད་སོ་ར། ཡང་མ་གང་ལྟར་བས་ད་ཅིག་དམག་མི་འདང་ངེས་ཞེ་བོ་ཞིག་མེད་པ་ན་ཨ་ནི་དེའི་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་མཚོན་ཆ་གི་རོགས་པ་ཞེ་བོ་བྱས་ན་གང་ལྟར་ད་དེ་གི་ཁྱད་པར་བཟོ་ཐུབ་ཀྱི་མ་རེད་དེ་འདྲའི་བསམ་ཚུལ་ད་ཁ་སང་ཐོག་སླེབས་སོང་ང་། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟའི་ཆ་ལ་ཕེབས་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དེ་གང་ལྟར་འཛིང་རགས་མང་པོ་ཞེ་བོ་ཞིག་གང་ལྟར་ཡོད་རེད་བ། འོ་དེ་དེའི་གང་ལྟར་འཛིང་རགས་ཚོ་ནང་ལ་དམག་མི་མེད་པ་ན་ཨ་ནི་མཚོན་ཆ་གི་གང་ལྟར་ཕན་ཞེ་བོ་ཞིག་གང་ལྟར་ཐོགས་ཀྱི་མ་རེད་ཟེར་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་གཉིས་ཆ་གང་ལྟར་བས་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་དགོས་དེ་འདྲའི་བསམ་ཚུལ་ཁ་སང་ཐོག་སླེབས་སོང་ང་། ད་དེ་གི་མཉམ་རུབ་དང་རྡོག་རྡོག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱལ་ཁ་འོ་རྒྱུ་དེ་ད་ཅིག་མཚོན་ཆ་ཚོ་བཏང་ཡ་བྱས། ཨ་ནི་དེའི་མཉམ་དུ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ད་ཅིག་དང་བླངས་ཀྱི་དམག་མི་ཞེ་བོ་འདི་དགོས་དེ་རེད། གང་ལྟར་ད་བསམ་ཚུལ་ཁ་སང་ཐོག་གང་ལྟར་སླེབས་སོང་བ། འོ་དེ་སླེབས་པ་ནང་དེ་ད་གང་ལྟར་མདང་དགོང་དུ་ཨ་ནི་ཨ་རི་དེ་རེད་ད་གང་ལྟར་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་བསམ་འཆར་བསྟན་ཡོད་དེ་རེད། གང་ལྟར་ད་ཡང་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་བཞིན་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་ཕལ་ཆེར་ད་མདང་དགོང་དེ་དང་ཚོ་སྤྱི་ཟླ་11དེ་ད་ཚེས་27གྱི་ཉིན་ཚོ་ལ་ད་ར་ཤི་ཡའི་གཞུང་གི་དེ་ད་ཅིག་གསར་ཁང་ཞིག་ནས་གང་ལྟར་བས་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་ར་ཤི་ཡའི་ངོས་ནས་ད་ང་ཚོ་ཁ་ཟེར་དེ་ད་རྡུལ་ཕྲན་མཚོན་ཆ་འཁུར་ཐུབ་ཡ་གང་ལྟར་ད་ཅིག་མཚོན་ཆ་ཞིག་གང་ལྟར་བས་ད་ཅིག་གཡུག་ཆོག་ཆོག་ལ་གང་ལྟར་ད་གྲ་སྒྲིག་བྱས་ཡོད་ལ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ་རུ། ཨ་ནི་ད་དེ་དང་ཚོ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་ཡ་གང་ལྟར་ད་ཅིག་མཚོན་ཆ་དང་ད་ག་ས་གང་ཚོ་བས་ད་ཁ་ལོ་ཐག་ཐུང་ཐུང་ལ་འཕེན་ཐུབ་ཡ་ད་ག་ཡ་མ་ཡིན་པ་ནི་དེ་ལས་ལྡོག་ཏུ་གང་ལྟར་ད་ཅིག་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕེན་ཐུབ་ཡ་དེ་རིགས་གང་ལྟར་བས་མཚོན་ཆ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཚོན་ཆ་དེ་མི་ལ་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་སྐད་ཆ་དང་ཕལ་ཆེར་དེར་བཤད་ད་སར་མེད་འདྲ་བོ་ཞིག་གང་ལྟར་ཅིག་ལབ་ཡོད་རེད་བ། འོ་དེ་འདྲ་གི་མཚོན་ཆ་ཅིག་ད་དེ་ཆ་ལ་ད་བས་ད་ཅིག་གཡུག་གཅིག་ཙམ་མ་ཡིན་པ་གང་ལྟར་དེ་འདྲ་གི་མཚོན་ཆ་ག་ལ་གང་ཚོ་གང་ལྟར་ད་དེ་ཆ་ལ་བས་དེ་ཞེ་བོ་ཞིག་བས་དེ་ད་གཡུག་ཆོག་ཆོག་གང་ལྟར་གྲ་སྒྲིག་བྱས་ཡོད་གང་ལྟར་ད་གསལ་བསྒྲགས་ཚོར་བ་ཅིག་གང་ལྟར་ཅིག་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཟེར་ལ་ཨ་ནི་ཕྱོགས་གཉིས་ཆ་གང་ལྟར་བས་ད་ཅིག་དམག་ཤུགས་ཆེ་བོ་ཞེ་བོ་ཞིག་རྒྱག་ཡ་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ཡོད་ཟེར་བ། ཨེ་མ་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་དགོས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དུ་མདང་དགོང་དེ་དང་ངའི་བརྙན་ཐུང་ནང་ལ་ཡ་ལ་ཡིན་པ། ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཨ་ནི་ཁོ་གཉིས་ཙམ་མ་ཡིན་པ་ད་གང་ལྟར་དེ་དམག་དེ་ཞེ་བོ་ཞིག་ཛ་དྲག་རུ་ཨ་ནི་ཞེ་བོ་ཞིག་ད་བས་ད་ཅིག་རྒྱ་ཆེ་རུ་འགྲོ་ཡ་གང་ལྟར་ད་ཅིག་ཉེན་ཁ་འདྲ་བོ་ཞིག་འདུག་ཟེར་ད་མདང་དགོང་ད་ངའི་ལ་ཡིན་པ། འོ་དེ་ལ་བ་ན་ད་གང་ལྟར་ད་དེ་ཆ་ལ་དེ་འདྲའི་གང་ལྟར་བས་ད་ཅིག་གྲ་སྒྲིག་དང་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་གང་ལྟར་ད་བཏིང་ཡ་གནས་སྟངས་འདྲ་བོ་བཏིང་དང་བཏིང་བཞིན་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཤ་དེ་འདི་ང་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་ཁ་སང་དུ་ང་ཚོ་ཁ་ཟེར་དེ་ད་ ཨ་རི་གི་སྲིད་འཛིན་ད་ལྟ་བྷའི་ཌེན་ངོས་ནས་ད་ལྟ་ཡུཀ་རེན་ནང་དེར་ད་ཅིག་རྡུལ་ཕྲན་མཚོན་ཆ་བཞག་ཡ་དེ་རེད་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཁ་སང་དུ་གང་ལྟར་ཅིག་ཐོན་སོང་བ། འོ་དེ་གི་གནས་ཚུལ་དེ་སྒང་ལ་ད་ད་ལྟ་མདང་དགོང་དང་ཚོ་ར་ཤི་ཡའི་ཕྱི་སྲིད་ལས་ཁུངས་ནས་གང་ལྟར་བས་ད་ཅིག་སྐྱོན་བརྗོད་ཞེ་པོ་བྱས་སོང་ར། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་བཙན་འཛུལ་བྱས་སོང་། ཡང་ན་ཡང་མིན་ན་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་དམག་ཞིག་རྒྱབ་རོགས། འོ་དེ་དམག་རྒྱག་གི་གང་ལྟར་ད་ཅིག་རྒྱུ་རྐྱེན་གཙོ་བོ་ཨ་ནི་དེ་འདྲ་འདྲ་བོ་ལ་གང་ལྟར་ཐུག་གི་ཡོད་ས། དེ་འདྲ་འདྲ་བོ་ལ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་གང་ལྟར་ད་ཅིག་ཁོག་པ་ཞེ་པོ་རྒྱག་མཁན་བཟོ་འདྲ། ཡང་མིན་གང་ལྟར་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་ཁ་ལོ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ལ་གང་ལྟར་ད་དེ་གི་དཀྱིལ་མ་ནི་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་ལ་གང་ལྟར་བས་དཀའ་ངལ་སྤྲད་བཟོ་འདྲ། ཨ་ནི་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ཐད་ཀར་གང་ལྟར་ད་ཅིག་ཉེན་ཁ་ཞིག་སླེབས་ཀྱི་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ར་ཤི་ཡ་ངོས་ནས་གང་ལྟར་ཕར་ད་ཡུཀ་རེན་ལ་གང་ལྟར་བཙན་འཛུལ་བྱས་བཟོ་འདྲ། ཨ་ནི་དམག་དེ་ཡང་གང་ལྟར་ཅིག་རྒྱག་བཟོ་འདྲ། འོ་དེ་ནང་ལྟར་གི་ཨ་ནི་ད་ལྟ་ཟེར་ལ་ཨ་ནི་ད་ཨ་རི་དང་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས། རྡུལ་ཕྲན་མཚོན་ཆ་ཡུཀ་རེན་ནང་ལ་བཞག་ཡས་ཐག་གཅོད་བཟོ་འདྲ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་བཟོ་འདྲ་བཏིང་ཡོད་ན། ཨ་ནི་དེའི་སྐབས་སུ་ད་གང་ལྟར་ར་ཤི་ཡ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཡང་གང་ལྟར་ཨ་རི་གང་ལ་ཨ་རི་བར་ལ་ཐད་ཀར་གང་ལྟར་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཆེ་དེ་འདྲའི་གང་ལྟར་བས་ད་ཅིག་ཉེན་བརྡ་བཟོ་འདྲ། ཨ་ནི་དེ་འདྲའི་གང་ལྟར་བས་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་དེ་བཞིན་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་ད་ལྟ་ང་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ཐད་ཀར་གང་ལྟར་བས་དམག་ད་གས་རྒྱག་གི་ཡོད་མ་རེད། ཡིན་ན་དེ་འདྲའི་གང་ལྟར་ད་ཅིག་ཐད་ཀར་དམག་རྒྱག་གི་མེད་པ། ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ལམ་པ་གཞན་པ་བེད་སྤྱོད་བྱས་རྗེས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་དཀའ་ངལ་མང་པོ་སྤྲད་ཡོད་རེད་བ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། ད་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་ཁབ་མང་པོ་ནང་ད་བས་དཀྲུག་ཤིང་རྒྱག་ཡ་བཟོ་འདྲ། ཡང་མ་གང་ལྟར་བས་ད་ཅིག་དེ་འདྲ་འོས་བསྡུ་དེ་འདྲ་འགྲོ་ཡི་སྐབས་སུ་ཨ་ནི་འོས་བསྡུ་དཀྱིལ་མ་ལ་གང་ལྟར་བས་ཐེ་བྱུས་བྱས་བཟོ་འདྲ། གང་ལྟར་བས་ད་ཅིག་གང་ལྟར་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་ར་ཤི་ཡས་གང་ལྟར་ཅིག་སྤྲད་འདུག་བ། འོ་དེ་འདྲ་གང་ལྟར་ད་ཅིག་དཀའ་ངལ་སྤྲད་འགྲོ་དེ་གང་ལྟར་མུ་མཐུད་སྤྲད་འགྲོ་ན། ཨ་ནི་དེའི་སྐབས་སུ་ད་གང་ལྟར་ནེ་ཊོ་གི་ཚོགས་པ་ནང་ལ་དེ་འདྲ་ཚོ་ནེ་ཊོ་ཚོགས་པ་དེར་ད་བཅའ་ཁྲིམས་ནང་ལ་དོན་ཚན་ལྔ་པ་ཞིག་ཡོད་བ། དོན་ཚན་ལྔ་པ་ལ་སྐབས་སུ་ད་གང་ལྟར་ནེ་ཊོ་གི་རྒྱལ་ཁབ་སུ་ལ་གང་ལྟར་བས་དཀའ་ངལ་འཕྲད་ཡོད་ན། ཨ་ནི་དེའི་སྐབས་སུ་ད་ནེ་ཊོ་རྒྱལ་ཁབ་ཚང་མ་དེ་ལ་རོགས་པ་བྱེད་ཡོང་གི་ཡོད། དེ་རེད་གང་ལྟར་བས་ད་ཅིག་དོན་ཚན་ཞིག་རེད་བ། འོ་དེ་གི་དོན་ཚན་དེ་ད་བེད་སྤྱོད་བྱེད་སྲིད་ཀྱི་རེད། ད་ལ་དེ་འདྲའི་གང་ལྟར་སྐད་ཆ་དེ་མདང་དགོང་དུ་འཇར་མ་ནི་གི་དེར་ད་ང་ཚོ་ག་ཟེར་དེ་གསང་བའི་ལས་ཁུངས་གང་ལྟར་མི་ཅིག་གི་འགོ་ཁྲིད་ཅིག་གང་ལྟར་ཅིག་ལ་བྱེད་རོགས། འོ་དེ་ཤུགས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཡང་ད་ང་ཚོ་ད་ཅིག་ནེ་ཊོ་རྒྱལ་ཁབ་ནང་གང་ལྟར་བས་ད་ཅིག་རྙོག་དྲ་བཟོ་ཡ་བཟོ་འདྲ། ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་རོགས། འོ་དེ་ག་ལ་གང་ཚ་ཤུགས་ཆེའོ། ཨ་ནི་ག་ལ་གང་ཚ་བས་ད་ཅིག་ཚད་མཐོ་ཆོག་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་མདང་དགོང་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡའི་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དེར་ད་ག་ལ་ད་ང་ཚོ་སྐུ་ཚབ་དེ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ཨ་རི་ནང་ལ་ཡོང་བཞིན་པ་དེར་ད་ཅིག་ཨ་རི་གི་སྲིད་འཛིན་གསར་པ་ད་ལྟ་ཌོ་ནལ་ཊམ་ངོས་ནས་ཨ་ནི་ཕར་ད་ལྟ་ཅིག་ཡུཀ་རེན་ལ་ད་ཨ་རི་གི་རྒྱབ་སྐྱོར་བྱས་གང་ལྟར་ཚང་མ་ཅིག་བཀག་ན། ཨ་ནི་དེའི་སྐབས་སུ་ཨ་ནི་ཡུཀ་རེན་ཕ་དེ་གང་ལྟར་ཅིག་ཕ་དེ་རང་ཤི་རྒྱབ་རྒྱུ་འདྲ་བོ་རེད་ལབ་དེ་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་རོགས། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ད་ལྟ་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡའི་དམག་མི་གཅིག་བཀག་ཐུབ་པའི་བཟོ་འདྲ། ཡང་མ་གང་ལྟར་ཕར་ད་ཅིག་འཛིང་ཐུབ་རོགས། འོ་དེ་འཛིང་ཐུབ་ཡ་གང་ལྟར་ད་ཅིག་ཐུག་ས་གཙོ་བོ་གང་ལྟར་ཨ་རི་གི་རྒྱབ་སྐྱོར་དང་ཨ་ནི་གང་ལྟར་ཨ་རིའི་རོགས་སྐྱོར་བྱ་རྒྱུ་ད་གང་ལྟར་ཅིག་ཐུག་ཡོད་ཟེར་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ཌོ་ནལ་ཊམ་དེ་བཀག་ན་འདིའི་སྐབས་སུ་གང་ལྟར་ག་ཟེར་དེ་ད་ཡུཀ་རེན་ཕ་དེ་རང་ཤི་རྒྱབ་སྐྱོར་རེད་ལབ་དེ་རིང་གང་ལྟར་ཡང་ཕར་ད་དམའ་འབེབས་བཏང་ཟེར་བ། ཨ་ནི་དེ་རིང་གང་ལྟར་ཕར་ཡང་ཅིག་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་དེ་མིན་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཡོང་བཞིན་པའི་དེ་ད་ཅིག་དེ་འདྲ་ནང་ལ་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དེ་ཕར་ད་ང་ཚོ་ག་ཟེར་དེ་ལྷོ་ཀོ་རི་ཡ་ནང་དེ་ད་ཅིག་འཚམས་གཟིགས་འདྲ་བོ་ལ་གང་ལྟར་ཅིག་འགྲོ་རེད། འོ་དེ་ད་འཚམས་གཟིགས་འགྲོའི་ནང་ལ་ད་ད་ལན་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ངོས་ནས་ད་ལྷོ་ཀོ་རི་ཡའི་སྲིད་འཛིན་ད་ཡུན་སུག་ཅི་མཉམ་དུ་གང་ལྟར་བས་ད་ཅིག་གྲོས་བསྡུར་ཞེ་པོ་བྱས་སོང་ར། ཡང་མ་གང་ལྟར་ཕར་ད་ཅིག་རེ་སྐུལ་ཞེ་པོ་ཞིག་བྱས། ཨ་ནི་ད་ང་ཚོ་ག་ཟེར་དེ་ལྷོ་ཀོ་རི་ཡའི་ངོས་ནས་ད་ཡུཀ་རེན་ལ་ཐད་ཀར་གང་ལྟར་བས་ད་ཅིག་མཚོན་ཆ་བཏང་ཐུབ་པའི་སྒང་ལ་གང་ལྟར་བས་ད་ཅིག་རེ་སྐུལ་བྱས་པ་སོང་། ཡང་མ་དེ་རིང་གང་ལྟར་བས་ད་གྲོས་བསྡུར་བྱས་མ་དེ་རིང་ད་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་བཞིན་ད་དེ་མིན་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ལྟ་གི་ཚེ་ལ་ད་ལྟ་ཨ་རི་གི་ད་ལྟ་ད་ཅིག་བའི་ཌེན་སྲིད་གཞུང་ངོས་ནས་ཨ་ནི་ཕར་ད་ལྟ་དེ་ཡུཀ་རེན་ལ་དེ་ད་ཅིག་དམག་དང་མཚོན་ཆ་གི་ཐོག་ནས་ཨ་ནི་ད་ལྟ་ཨ་རི་གི་ཌོ་ལར་དེ་ད་ས་ཡ་725་ཅིག་གང་ལྟར་ཕར་ད་ཅིག་བཏང་ཡ་གང་ལྟར་ད་ཅིག་འཆར་གཞི་བཏིང་དང་བཏིང་བཞིན་པ་དེ་རིང་གང་ལྟར་ཡང་ཕར་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་བཞིན་ད་དེ་མིན་ཡང་ཏིག་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ཉི་ཧོང་དང་ཨ་ནི་ཨ་རི་གཉིས་བར་ལ་གང་ལྟར་བས་ད་ཅིག་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ཅིག་དམག་སྦྱོང་བྱས་སོང་ར། ཡང་མ་གང་ལྟར་མཉམ་རུབ་ཀྱི་ཐོག་ནས་གང་ལྟར་བས་ད་ཅིག་བདེ་སྲུང་སྒང་ནས་གང་ལྟར་ཅིག་ཁོང་ཚོས་བས་ ད་གང་ལྟར་ཅིག་མཉམ་རུབ་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད། དེར་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བཞག་པ། འོ་དེ་གནས་ཚུལ་ཐོན་དེ་སྒང་ལ་ར་ཤི་ཡས་ཞེ་པོ་ཞིག་གང་ལྟར་ཕར་སེམས་འཚབ་བྱས་སོང་ར། ཨ་ནི་སེམས་འཚབ་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ལ་གཞིགས་པའི་ར་ཤི་ཡའི་ངོས་ནས་གང་ལྟར་ཕར་ད་ཅིག་ག་ས་དེ་ཨེ་ཤི་ཡའི་ནང་ལ་གང་ལྟར་ཕར་ད་ཅིག་མཚོན་ཆ་དེ་རུ་བཞག་ཡ་སོང་ར། ཡང་མ་གང་ལྟར་ཕར་ན་ཅིག་ཁ་ལོ་ད་ཅིག་གང་ལྟར་འཆར་གཞི་དེ་ལ་བཏིང་ཡ་ཡིན་པའི་དེ་རིང་ཡང་ཕར་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་དེ་ནང་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཚད་དེ་ད་ཁ་སང་དུ་ད་དེ་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་མཚོན་ཆ་གསར་བ་རུ་གང་ལྟར་ཕར་ད་ཅིག་ཚོད་ལྟ་འདྲ་བོ་ཞིག་གང་ལྟར་ཅིག་བྱས་པ། འོ་ད་དེ་ད་མཚོན་ཆ་གསར་བ་ཚོད་ལྟ་བྱས་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡའི་གཞུང་གིས་གང་ལྟར་ཕར་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར། ད་ལྟ་གི་ཆ་ལ་ད་སྤྱིར་བཏང་ད་ཨ་རི་དང་ར་ཤི་ཡ་གཉིས་བར་ལ་གང་ལྟར་ཕར་ད་ཅིག་དཀའ་ངལ་ཞེ་པོ་ཡང་མ་གང་ལྟར་ཁོ་གཉིས་བར་གང་ལྟར་ད་ཅིག་ད་གང་ལྟར་དགྲ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གང་ལྟར་ཕར་ད་ཅིག་དཀའ་ངལ་ཞིག་ཡོད་པ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ར་ཤི་ཡས་གང་ལྟར་ཕར་ད་ཅིག་མཚོན་ཆ་གསར་བ་ག་རེ་མ་ག་རེ་ཅིག་གང་ལྟར་བེད་སྤྱོད་བྱས་ཡོད་ན་ཨ་ནི་དེ་བེད་སྤྱོད་ག་ཚོད་ལྟ་བྱས་ཡོད་ན་ཨ་ནི་དེ་ཚོད་ལྟ་མ་བྱས་སྔོན་ལ་གང་ལྟར་ཕར་ད་ཅིག་ཨ་རི་ལ་གང་ལྟར་བརྡ་ཞིག་བཏང་ཡིན་པའི་བཟོ་འདྲ་ཡང་གང་ལྟར་ཕར་གང་ལྟར་ཨ་རི་ལ་གང་ལྟར་འབྲེལ་བ་བྱས་མི་འདིར་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་ད་འདི་དང་ང་ཚོ་འབྲེལ་བ་བྱེད་དགོས་དང་ད་གང་ལྟར་ཨ་རི་དང་ར་ཤི་ཡ་གཉིས་བར་ལ་གང་ལྟར་ཕར་ད་ཅིག་དཀའ་ངལ་ཤུགས་ཆེ་མ་འཕྲད་སོང་ར། ཡང་མ་གང་ལྟར་ཁོ་གཉིས་ཀྱི་མ་གང་ལྟར་ཕར་ད་དམག་སོ་རང་ད་ཤུགས་ཆེ་བོ་ཞིག་མ་ཤོར་བའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཕར་ཡང་ཅིག་འབྲེལ་བ་བྱས་མི་དེ་འདྲའི་གང་ལྟར་ད་ཡང་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དེ་མིན་ཡང་ང་ཚོ་ད་ལྟ་འདི་ཁ་ས་དེ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་དགོས་ད་དེ་ད་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ཌེན་མཱག་ཨེ་སི་ཊོ་ནི་ཡ། ཧྥིན་ལན། ལེ་ཐི་ཝི་ཡ། ནོར་ཝེ། སུའི་ཏན་རེད་བ། འོ་ཁོང་ཚོ་ངོས་ནས་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་གང་ལྟར་མེ་སྒྱོགས་ཀྱི་མདེའུ་ཞེ་པོ་བཟོས་སོང་ར། ཡང་མ་གང་ལྟར་དེ་འདྲའི་གང་ལྟར་མདེའུ་གི་རིགས་མང་པོ་ཞེ་པོ་ཞིག་ད་བཟོ་ཡ་ཡིན་འདིར་གང་ལྟར་ཕར་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་ན་ད་འདི་དེ་ད་མདེའུ་བཟོ་དགོས་ད་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་རོགས་སྐྱོར་བྱས་ཆེད་དུ་ཨ་ནི་ཁོང་ཚོ་དེ་འདྲ་ཅིག་བཟོ་ཡ་མེད་དེ་འདྲ་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་བྱས་ད་དེ་བྱས་ང་ཚོ་ཁ་གསལ་དེ་དེ་ནང་མཐའ་མ་དང་ད་དེ་རིང་འདི་ལ་ང་གནས་ཚུལ་ཅིག་ག་ལ་ཡིན་ད་དེ་ང་ཚོ་ཁ་གསལ་དེ་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ད་ལྟ་ཌོ་ནལ་ཊམ་ངོས་ནས་ཨ་ནི་ཁོ་རང་གི་གཞུང་ནང་གང་ལྟར་ཕར་ད་ཅིག་བཀའ་བློན་གསར་པ་མང་པོ་ཞེ་པོ་ཅིག་གང་ལྟར་བདམས་པ། འོ་དེའི་བཀའ་བློན་གསར་པ་ཙམ་དུ་ཕར་ད་ཅིག་སྡིགས་ར་ཨ་ནི་ཁོང་ཚོ་ལ་གང་ལྟར་ཕར་ད་ཅིག་ཉེན་བརྡ་ཞེ་པོ་ཅིག་རག་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་དེ་འདུག་ད་དེ་དང་ང་ཚོ་སྡིགས་ར་དང་རྡོག་རྡོག་གང་ལྟར་ཕར་དེ་ག་ལ་ཁོང་ཚོ་བསད་སོང་རེད་མ་གང་ལྟར་ད་བམ་དེ་ར་གཡུག་གི་ཡིན་པ་དེ་རེད། གང་ལྟར་ཕར་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་བཏང་ཡོད་དེ་རེད། གང་ལྟར་གནས་ཚུལ་དེ་རིང་ཐོག་གང་ལྟར་དེ་འདུག་དེ་ད་ལྟ་གནས་ཚུལ་དང་ཚོ་ཁ་གསལ་དེ་ཌོ་ནལ་ཊམ་གྱི་གདམ་སྐྱོ་གང་ལྟར་ཁོ་རང་གཞུང་གི་གང་ལྟར་མགྲིན་ཚབ་ཅིག་རེད་བ། འོ་དེ་གི་མགྲིན་ཚབ་དེ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་འདུག་འོ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ཌོ་ནལ་ཊམ་ངོས་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་དེར་ཨ་རིའི་གང་ལྟར་སྐུ་ཚབ་འདྲ་བོ་ཅིག་གང་ལྟར་ཅིག་ད་ཁོ་རང་གཞུང་གི་གང་ལྟར་སྐུ་ཚབ་དང་བདམས་རེད་བ། འོ་དེ་གི་སྐུ་ཚབ་དང་གང་ལྟར་ཕར་ད་ཅིག་ཉེན་བརྡ་ཨ་ནི་དེ་འདྲའི་གང་ལྟར་ཕར་ག་ལོ་ད་ཅིག་སྡིགས་ར་དང་རག་ཡོང་དེ་འདྲའི་གང་ལྟར་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་དེ་ད་སང་ཉིན་གནངས་ཉིན་དེ་འདྲ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདྲ་བཟོ་ཚར་ཚང་མ་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཐུགས་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཚང་མ་ལ་ཡང་འགོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ས་ད་ལྟ་འདི་འགོ་ནས་ཡང་ད་ལྟ་ཅིག་བརྙན་ཐུང་འདྲ་བོ་ཅིག་བཟོ་བྱུང་སོང་རོ། ཨ་ནི་ད་འགོ་ནས་ད་ལྟ་ང་ཚོ་ཁ་གསལ་དེ་ད་ལྟ་བརྙན་ཐུང་འདི་བཟོ་གལ་གི་ད་གནད་འགག་དེ་གོ་ཐུབ་ད་འདི་གང་ལྟར་ཁ་གསལ་དེ་ད་ལྟ་རང་ང་ཚོ་ཁ་གསལ་དེ་ཨི་ཟི་རལ་དང་ད་འདི་ཧེ་སི་བྷོ་ལ་དང་འབྲེལ་བ་ཡོད་དེ་གང་ལྟར་ཕར་གནས་ཚུལ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་རོ། འོ་དེར་སོང་ཙང་ཨ་ནི་དེའི་སྐོར་ལ་ཡང་ད་ལྟ་འདི་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་ཚོ་ཁ་གསལ་དེ། ད་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་དང་འབྲེལ་བའི་ཐོག་ད་གང་ལྟར་ཕར་གནས་ཚུལ་གལ་ཆེ་བོ་དེ་ག་རེ་དང་ད་དེ་ང་ཚོ་ཁ་གསལ་དེ་ད་མདང་དགོང་ར་དང་ཚོ་སྤྱི་ཟླ་11དང་ཚེས་27གྱི་ཉིན་སུ་ལ་ད་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་ཕར་དམག་མཚམས་བཞག་ཡོད་དེ་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་བ། འོ་དེ་འདྲའི་གང་ལྟར་ཕར་གནས་ཚུལ་ཅིག་ཐོན་གྱི་རེད། ད་དེ་རིང་ད་ལྟ་ཚེས་18ཀྱི་ཉིན་སུ་ལ་ཨ་ནི་འདི་གང་ལྟར་ད་དམག་དེ་ཡང་འགོ་བཙུགས་ཚར་ཡོད་དེ་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་འདི་དེ་དང་ཚོ་གནས་ཚུལ་དེ་དེ་འདྲ་དང་རྡོག་རྡོག་གང་ལྟར་ད་མདང་དགོང་དང་ཚོ་དེ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་པོ་གང་ལྟར་ཕར་ད་ཅིག་དམག་མཚམས་བཞག་སོང་ར། ཡང་མ་གང་ལྟར་ཁོ་གཉིས་གང་ལྟར་ཕར་ད་ཅིག་དཀའ་ངལ་དེ་གང་ལྟར་ཅིག་སེལ་ར། འོ་དེ་དཀའ་ངལ་སེལ་གང་ལྟར་དཀྱིལ་མ་ལ་གང་ལྟར་ཕར་བར་འདུམ་རྒྱག་མཁན་སོང་ར། ཨ་ནི་ཕར་དཀྱིལ་མ་ལ་གང་ལྟར་ཕར་ད་ཅིག་གྲོས་ཆོད་བཞག་མཁན་གང་ལྟར་ཨ་རི་བྱས་ར། འོ་དེ་ཆ་ནང་ད་གང་ལྟར་ད་ཅིག་ཨ་རི་གི་གྲོས་ཆོད་ནང་ད་ཕར་ད་ཅིག་ཆ་རྐྱེན་ཁ་ཤས་ར། འོ་དེ་གི་ཆ་རྐྱེན་དེ་ཚོ་ད་གང་ལྟར་ཧེ་སི་བྷོ་ལ་གི་གང་ལྟར་ད་ཅིག་རྩིས་མེད་བཏང་སོང་ར། ཡང་མ་དེ་ཚོ་གང་ལྟར་ད་མ་བརྩིས་ཐོག་ནས་ཨ་ནི་ད་དེ་རིང་དང་ཚོ་ཁ་གསལ་དེ་ད་ལེ་བྷ་ནན་གྱི་དེར་ལྷོ་ཤར་ཕྱོགས་སུ་ལ་ ཨ་ནི་ད་གང་ལྟར་ཧེ་སི་བྷོ་ལ་གི་ད་དམག་མི་ཚོ་ར་ཡང་མ་དེ་རིང་གང་ལྟར་མི་མང་པོ་ཞེ་པོ་ཅིག་གང་ལྟར་ཕ་གི་ཕྱོགས་ནས་ཡོང་བསྡད་ཟེར་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་རིང་ལ་ད་ལྟ་ཨི་ཟི་རལ་ངོས་ནས་ཡང་འགོ་ནས་ད་ག་ཟེར་དེ་ད་ལྟ་དེ་ལེ་པེ་ནན་གྱི་ལྷོ་ཤར་ཕྱོགས་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་གང་ལྟར་ཕ་གི་ནས་གང་ལྟར་ད་ཅིག་བཙན་འཛུལ་ཚོ་ལ་གང་ལྟར་བྱས་གང་ལྟར་ཅིག་འགོ་བཙུགས་ཚར་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ག་ཟེར་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་ཅིག་ཁ་ལོ་ད་ཅིག་དམག་མཚམས་བཞག་དེ་ཞེ་དྲག་ཅིག་གང་ལྟར་ཡག་པོ་བྱུང་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་འགོ་ནས་གང་ལྟར་བས་ད་ཅིག་གང་ལྟར་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་དང་པོ་དེ་ད་ཁོ་གཉིས་དམག་མཚམས་བཞག་ཚར་རེད་རྗེས་ལ། ད་ལེ་པེ་ནན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ལེ་པེ་ནན་གྱི་མི་མང་མང་པོ་ཞེ་པོ་ཅིག་ད་གང་ལྟར་སོ་སོ་ཅིག་ནང་ལ་ལོག་ཡོང་གི་འདུག་བ། ད་དེ་ཡང་ད་ཁ་སང་དུ་ཨི་ཟི་རལ་ངོས་ནས་ད་ལེ་པེ་ནན་ལྷོ་ནང་བཙན་འཛུལ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་མི་མང་དུ་ཚང་མ་གང་ལྟར་ད་ཅིག་ལེ་པེ་ནན་བྱང་ཕྱོགས་ལ་ད་སྐྱབས་བཅོལ་ལ་འགྲོ་ཡ་བཟོ་ར། ཡང་མ་ལེ་པེ་ནན་གྱི་རྒྱལ་ས་ད་བེ་རུ་དུ་ད་སྐྱབས་བཅོལ་ཅིག་གང་ལྟར་ཅིག་འགྲོ་ར་བ། འོ་དེའི་གང་ལྟར་མི་མང་རིགས་ཚང་མ་ད་མདང་དགོང་ད་གང་ལྟར་ད་ཚང་མ་ལོག་ཡོང་བའི་དེ་རིང་གང་ལྟར་བས་ད་ཅིག་དུས་ཚོད་འདྲ་བོ་ཅིག་རེད་ཤག་རེད་ཤག་ད་ཡིན་ན་དེ་རིང་དུ་ཡང་འགོ་ནས་གང་ལྟར་ད་ཅིག་དམག་དེ་རྒྱག་ག་འགོ་བཙུགས་ཚར་ཡོད་བཟོ་ར། ཡང་མ་གང་ལྟར་ད་དེ་ག་ས་ད་དེ་གང་ལྟར་གྲོས་ཆོད་དེ་ཞེ་དྲག་ཅིག་གང་ལྟར་ཡག་གང་ལྟར་ད་གྲོས་མཐུན་དེ་ཞེ་དྲག་ཅིག་ཡག་པོ་བྱུང་མེད། དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་ག་ཟེར་དེ་ད་ལྟ་ལེ་པེ་ནན་གྱི་དེ་རིང་ད་ང་ཚོ་གཞུང་གི་གསར་ཁང་ཁ་ཤས་ལ་ཡ་བྱས་ན་ད་གང་ལྟར་དེ་ཨི་ཟི་རལ་གྱི་ངོས་ནས་ཡང་དེ་གྲོས་ཆོད་རྩ་ལ་བརྩིས་མེད་པའི་བཟོ་ར། ཡང་མ་དེ་དང་འགལ་ནས་གང་ལྟར་བས་ད་གཏོར་སྐྱོན་དེ་ར་བཏང་ཡོང་ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་དེ་ར་གང་ལྟར་ཅིག་དེང་དུ་ད་ཡིན་ན་ངའི་གནས་ཚུལ་གྱི་ད་གང་ལྟར་སུ་གི་ཁ་ལོ་ད་ཅིག་གྲོས་ཆོད་ད་བརྩིས་ཡས་དང་མེད་ཡང་མེད་སུ་གི་དེ་གང་ལྟར་བརྩིས་མེད་བཏང་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་མདང་དགོང་དུ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གང་ལྟར་བས་ད་ཅིག་དམག་མཚམས་བཞག་ག་བཟོ་ར། ཡང་མ་གང་ལྟར་ཁོ་གཉིས་དཀྱིལ་མ་གང་ལྟར་ཁོ་གཉིས་གང་ལྟར་བས་ད་ཅིག་དཀའ་ངལ་གང་ལྟར་ཅིག་སེལ་ར་བ། འོ་དེ་གང་ལྟར་དཀའ་ངལ་སེལ་དེ་ལ་ད་ཨི་ཟི་རལ་གཞུང་གི་དེ་ར་ད་ཅིག་འགོ་ཁྲིད་དང་ཨ་ནི་ཨི་ཟི་རལ་གྱི་མི་མང་མང་པོས་གང་ལྟར་ད་ཅིག་ངོ་རྒོལ་དང་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་ཨ་ནི་ད་དེ་ངོ་རྒོལ་དང་རྡོག་རྡོག་གང་ལྟར་མདང་དགོང་དུ་ཨི་ཟི་རལ་ངོས་ནས་ཕར་ད་ཅིག་ཧེ་སི་བྷོ་ལ་མཉམ་དུ་གང་ལྟར་དམག་མཚམས་བཞག་སྟེ་ཞེ་པོ་ནོར་ཟེར་བས། ནོར་ར་མ་ཟད་ད་གང་ལྟར་དེ་དཔེ་དེ་ཧེ་སི་བྷོ་ལ་རྒྱལ་ཁ་སྤྲད་རྒྱུ་བཟོ་ར། ཨ་ནི་ཨི་ཟི་རལ་གང་ལྟར་མགོ་བཏགས་ཤིག་རྒྱུ་ར་རེད་ལ་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱེད་མཁན་དེ་འདྲའི་གང་ལྟར་བས་ངོ་རྒོལ་བྱེད་མཁན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་གི་འདུག་ར། འོ་ཡང་དེ་འདྲའི་གང་ལྟར་བས་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཡང་ཨི་ཟི་རལ་ངོས་ནས་ཡང་ག་ལ་འགོ་ནས་གང་ལྟར་བས་ད་ཅིག་དཀའ་ངལ་དེ་འགོ་བཙུགས་དགོས་བཟོ་ར། ཨ་ནི་འགོ་ནས་ཡང་བས་གང་ལྟར་བཙན་འཛུལ་བྱས་ཅིག་འགོ་བཙུགས་མེད་ར་བསམ་དེ་འདྲའི་གང་ལྟར་ཡང་བས་ད་གང་ལྟར་ལྟ་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་ཡིན་ན་ངའི་གནས་ཚུལ་གྱི་སུ་གི་ནོར་སུ་གི་འགྲིག་ད་རུང་ད་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་གང་ལྟར་ག་རེ་ཡིན་ནམ་ག་ས་དེ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་དཀའ་ངལ་དེ་འགོ་ནས་གང་ལྟར་ཡང་འགོ་བཙུགས་རྒྱུ་འདྲ་བོ་ཅིག་རེད་ཤག་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ལེ་ད་དེ་ཡིན་དུས་ག་ས་ད་དེ་ང་ཐ་མ།